ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་ལྷག་དཀར་གྱི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། སླར་ཡང་རྣམ་པ་ཚོ་དང་མཇལ་བར་དགའ་པོ་ཞེ་དྲག་བྱུང་། ཨ་ནི་ཁ་སྔོན་གྱི་མཆིན་པ་ལ་ཕན་གྱི་ཡོད་པའི་ཕེ་ཊི་ལི་ཝར་ལ་ཕན་གྱི་ཡོད་པའི་ཟས་རིགས་ཀྱི་བརྙན་ཐུང་འདི་ལ་རྣམ་པ་ཚོ་མང་པོ་ཞེ་པོ་ཅིག་གིས་ཐུགས་སྣང་དང་དགའ་རྟགས་གནང་ཤག་སེམས་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ད་གུས་པས་སྤྱི་ཚོགས་ལ་འཕྲོད་བསྟེན་དང་འབྲེལ་བའི་གོ་རྟོགས་སྤེལ་ཡ་འདི། ཨ་ནི་ང་རང་ཚོ་བུད་མེད་ཚོ་སྐྱེ་དམན་ཚོ་ལོ་45ནས་ད་50ཡས་མས་འདི་ལ་གཟུགས་པོ་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེའི་སྐབས་འདི་ལ་ད་ན་ཚ་མང་པོ་ཡོང་ཡག་གི་ཉེན་ཁ་ཆེ་ཤོས་ཀྱི་དུས་ཚོད་འདི་ལ་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་འདིའི་སྐབས་ལ་རྣམ་པ་ཚོ་གིས་ཨ་ནི་འདི་ནས་མ་ད་ངས་ཅིག་ཡོངས་གྲགས་ཀྱི་ནད་རིགས་15ཅིག་གི་མིང་ཅིག་འཁྱེར་ཡོད། འདི་རྣམ་པ་ཚོ་ལ་ཡོང་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། འདི་འདྲ་སོང་ཙང་རྣམ་པ་ཚོས་འདི་ཐུགས་ཁུར་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཐུགས་སྣང་གནང་དགོས་ཡ་དེ། འདིའི་ནང་ནས་ན་ཚ་མི་ཉུང་བ་ཅིག་དུས་ཐོག་ཨ་ནི་སོ་སོ་གི་ཟས་སྤྱོད་ཟས་དང་སྤྱོད་ལམ་དང་སྨན་བཅོས་ཨ་ནི་ཅིག་ང་རང་ཚོ་གི་བོད་སྨན་ལྟ་བུ་ཅིག་ཟས་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་འཕྲོད་བསྟེན་དང་དེ་ཚོ་ཐུགས་སྣང་ཡག་པོ་བྱས་པ་ཡིན་ན་གནས་སྐབས་ཅིག་ལོ་5་10ཅིག་ན་ཚ་འདི་ལ་རྒྱ་སྨན་འདི་འདྲ་ཟ་དགོས་ཡག་གི་གནས་ཚུལ་སྒང་ལ་སླེབས་ཀྱི་མ་རེད། རྣམ་པ་ཚོ་གི་ཐུགས་སྣང་མ་གནང་བྱས་ལམ་སང་ཁོ་རང་རྒྱ་སྨན་མཆོད་པ་ཡིན་ན་ཨ་ནི་ཁྱེད་རང་ཚོ་མི་ཚེ་ཁོ་རང་རྒྱ་སྨན་ཟ་དགོས་ཡག་གི་ཉེན་ཁ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ན་ཚ་འདི་དག་གི་ན་ཚ་15འདི་དག་གི་ཨ་ནི་ནད་བྱེ་བྲག་བྱེ་བྲག་གི་སྨན་བཅོས་དང་བརྒྱུད་རིམ་འདི་གྱད་ཡང་ངས་འདི་མ་རིམ་པས་ཕུལ་གྱི་ཡིན། དེ་རིང་ད་གལ་ཆེ་ཤོས་འདི་ཨ་ནི་རྣམ་པ་ཚོ་གི་ན་ཚ་འདི་དག་ལ་དོ་སྣང་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དཔེར་ན་ནུབ་ཕྱོགས་རྒྱལ་ཁབ་ལྟ་བུ་ཆ་བཞག་པ་ཡིན་ན་བུ་མོ་ལོ་50་40སླེབས་དུས་ཙ་ནས་ཚང་མ་བུ་མོ་ཚང་མ་ནུ་མ་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། འོ་འདི་ནང་བཞིན་ང་རང་ཚོ་སྤྱི་ཚོགས་སྒང་ལ་དེ་ཚོའི་སྒང་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཨ་ནི་བུད་མེད་སྐྱེ་དམན་ལོ་40དང་50ཡས་མས་ནས་ཨ་ནི་50ཡས་མས་ལ་ཡོང་ཉེན་ཆེ་བའི་ནད་15ལ་གདོང་ལེན་བྱེད་སྟངས་རེད་པ། ད་དང་པོ་བུ་མོ་ཚོ་ལ་ན་ཚ་དང་པོ་དང་རྐྱང་དེ་ག་རེ་ཡོང་གི་རེད་ལབ་ཡིན་ན། ཨ་ནི་པེ་རི་མེ་ནོ་པོ་སི། ཨིན་སྐད་དུ་པེ་རི་མེ་ནོ་པོ་སི་ལབ་ཀྱི་རེད། ང་རང་ཚོ་བོད་ཀྱི་ཐ་སྙད་ལ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་འདི་ལ་ཁྲག་ཚབ་ལབ་ཀྱི་རེད། རེད་པ། ཁྲག་ཚབ་ཟེར་ཡ་དེ་སླེབས་ཀྱི་རེད། གཉིས་པ་འདི་ཨ་ནི་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་རླུང་ཚབ་ཟེར་ཡ་དེ་སླེབས་ཀྱི་རེད། འདི་ལ་ཨིན་སྐད་དུ་མེ་ནོ་པོ་སི་ཟེར་ཡ་དེ་སླེབས་ཡོང་གི་རེད། འདི་གཅིག་ཆགས་ཀྱི་ཡོད་རེད། དེའི་གཞུག་གུ་ལ་ཨ་ནི་བུ་མོ་ཚོ་ལ་ནུ་མ་གི་དཀའ་ངལ། རེད་པ། ད་ཨིན་སྐད་དུ་བྲེ་སི་ཌི་ཟི་སི་ལབ་དེ་རེད་པ། ནུ་མ་ལ་ད་ཅིག་འབྲས་ནད་ཡོང་ཡག་བྲེ་སི་ཀེན་སར། འོ་འདི་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དེ་ནས་བཞི་པ་དེ་བུ་མོ་ཚོ་གི་བུ་སྣོད་ལ། ད་བུ་སྣོད་ལ་ཡུ་ཊི་རིན་དཀའ་ངལ་འཕྲད་ཡག་གི་དེ་ཚོ་ལ་ད་སྐྲན་དང་འབྲས་ནད་དང་འདི་འདྲའི་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། རོ། ཡུ་ཊི་རིན་ཀེན་སར་ཟེར་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དེའི་གཞུག་གུ་ལ་ལྔ་པ་དེ་བསམ་སེའུ་ལ་ན་ཚ་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད། བསམ་སེའུ་ལ་ཨོ་ཝ་རི་ཡན་རེད་པ། ཨིན་སྐད་དུ་ཨོ་ཝ་རི་ཡན་ཟེར་ཡག་དེ་ལ་ཉེན་ཁ་ཀེན་སར་དང་དེ་འདྲའི་ཡོང་ཡག་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དྲུག་པ་དེ་ཨ་ནི་བུ་མོ་ཚོ་ལ་ཨིན་སྐད་དུ་ཐའི་རོ་ཡིཌ་ལབ་ཀྱི་རེད་པ། ཐའི་རོ་ཡིཌ་ལབ་ཀྱི་རེད། ང་རང་ཚོ་བོད་པས་ཡིན་ན་ཨོལ་རྨེན་གྱི་ནད་རེད་པ། ཨ་ནི་མགྲིན་པ། འོ་ཨོལ་རྨེན་གྱི་ནད་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བདུན་པ་དེ་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཟ་ཁུ་གཅིན་སྙི་ཟེར། ང་རང་ཚོ་ཡོངས་གྲགས་ལ་གཅིན་སྙི་གཅིན་སྙི་ཟེར་ཡ་དེ་རེད། ཨ་ནི་ཨིན་སྐད་དུ་ཌའི་བི་ཊི་སི་ལབ་ཀྱི་རེད། འདི་ལ་ཁ་ཅིག་ཡང་ཌའི་བི་ཊི་སི་འདི་ལ་ཁྲག་མངར་འགྱུར་ཟེར་གྱི། ཁྲག་མངར་འགྱུར་ཟེར་ཡ་གི་ཐ་སྙད་དེ་འགྲོ་གི་ཡོད་མ་རེད། འདི་ལ་ཨིན་སྐད་དུ་ཌའི་བི་ཊི་སི་ལབ་ཀྱི་རེད། འདི་ལ་ང་ཚོ་གི་ཟ་ཁུ་གཅིན་སྙི་ཟེར་ཡ་རེད། དེ་ཚོ་ཞིག་མཁྱེན་དགོས་ཀྱི་ཡོད་རེད་བ། དེ་ནས་བརྒྱད་པ་དེ་ག་རེ་ཆགས་པ་ཟེར་ན་མཆིན་ཚིལ་འཕེལ་བའི་ནད། མཆིན་པ་ལ་ཚིལ་ལུ་འཕེལ་བའི་ནད། འདི་ལ་ཨིན་སྐད་དུ་ཕེ་ཊི་ལི་ཝར་ལབ་བསྡད་ཀྱི་ཡོད་རེད། འདི་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དེ་ནས་དགུ་པ་འདི་ལ་ཁྲག་ལ་ཞག་རྩི། ཁྲག་ལ་ཞག་རྩི་འཕེལ་བའི་ནད། འདི་ལ་ཨིན་སྐད་དུ་ཀོ་ལེ་སི་ཊོ་རལ་ཟེར་གྱི་རེད། ཀོ་ལེ་སི་ཊོ་རལ་རེད་བ། འོ་དེ་གཅིག་ཡོད་རེད། ཨ་ནི་10པ་དེ་ཨ་ནི་སྙིང་ལ་ན་ཚ་ཡོང་ཡག་གི་ཉེན་ཁ། ཧར་ཊི་ཌི་ཟི་སི་རེད་བ། ཧར་ཊི་ཌི་ཟི་སི་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་11དེ་ད་ང་རང་ཚོ་ནམ་རྒྱུན་དུ་བོད་པ་གི་སྤྱི་ཡོངས་ལ་ཅིག་རླུང་ནད་འམ་སེམས་ནད་བཤད་ཀྱི་ཡོད་རེད། ཨིན་སྐད་དུ་འདི་ལ་ཌི་པི་རེ་ཤན་ཟེར་གྱི་རེད། ཌི་པི་རེ་ཤན་ཨེང་ཛའི་ཊི་དེ་འདྲའི་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། དེ་ནས་12དེ་ཨ་ནི་ང་རང་ཚོ་བོད་པའི་ཁྲག་རླུང་སྟོད་འཚངས་ཟེར་གྱི་རེད། ང་ཚོ་སྨན་གཞུང་གི་ནང་ལོགས་ཁྲག་རླུང་སྟོད་འཚངས། ཨ་ནི་དམངས་ཁྲོད་ནང་ལོགས་ལ་ཁྲག་ཤེད་ཟེར་གྱི་རེད། འདི་ཨིན་སྐད་དུ་ཨ་ནི་ཧའི་པར་ཊེན་ཤན། ཧའི་པར་ཊེན་ཤན་ཡོང་ཡག་གི་ཉེན་ཁ་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་13འདི་ད་བུ་མོ་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་འམ་བོད་ཀྱི་ཐ་སྙད་ནང་ལོགས་ལ་ཨེ་ནི་འཚོ་བྱེད་པའི་ནད་ཟེར་གྱི་འདུག་འཚོ་བྱེད་པའི་ནད་འམ་རྒྱགས་པ་རྫུན་མ་རེད་པ། འོ་འདི་ལ་ཨིན་སྐད་དུ་ཨོ་བེ་སི་ཊི་ཟེར་གྱི་འདུག་ཨོ་བེ་སི་ཊི། རྒྱགས་པ་ཞེ་པོ་འདི་འདྲ་ཆགས་ཡོང་དུས་སོབ་སོབ་འདི་འདྲ། འོ་དེ་ཚོ་ལབ་དགོས་པ་རེད། དེ་ནས་14དེ་ག་རེ་བྱ་དགོས་ཟེར་ན། ང་རང་ཚོ་ཡིན་ན་གྲུམ་བུ་ཟེར་ཡ་དེ་རེད། གྲུམ་བུ། ད་ཡོངས་གྲགས་གྲུམ་བུ་ཚིགས་གྲུམ་ཟེར་ཡ་དེ་རེད། ཚིགས་གྲུམ། ད་ང་ཚོ་བུ་མོ་ཚོ་ལག་པ་འདུག་སྣེམ་དང་ཟུག་ཞེ་པོ་རྒྱབ། ཞོགས་ཀས་ཡར་ལངས་དུས་ཟུག་ཞེ་པོ་རྒྱབ། མཁྲེགས་པོ་བསྡམས་དེ་ངས་ཆགས་ཡོང་། དེ་ལ་དབྱིན་སྐད་དུ་རོ་མ་ཊོའི་ཨར་ཐི་རའི་ཊིས་ཟེར་གྱི་རེད། རོ་མ་ཊོའི་ཨར་ཐི་རའི་ཊིས་ཟེར་གྱི་རེད། འདི་གཅིག་ཆགས་ཡ་ཉེན་ཁ་ཡོད་རེད། དེ་ནས་15དེ་ག་རེ་ཆགས་ཡོད་ཟེར་ན། ད་ལོ་དེའི་དུས་ཚོད་སླེབས་ཡོང་དུས་དེ་ནས་ཨ་ནི་ལོ་40 50བར་དུ་དེ་ལ་མིག་གི་མཐོང་ཤུགས་ཀྱི་ནུས་པ་དེ་ཉམས་འགྲོ་གི་རེད། Eye vision རེད་བ། Eyes problem, eye disease། འོ་འདི་ཡོང་ཡག་གི་ཉེན་ཁ་ཆེ་བོ་ཡོད། དེ་འདྲ་སོང་ཙང་དེ་ནས་མར་ངས་ནད་རིགས་15ཅིག་རྣམ་པ་ཚོའི་སྐུ་མདུན་ལ་འཁྱེར་ཡོད། འདི་དག་ང་ཚོ་བུ་མོ་ཚོ་གི་ལོ་45ནས་50འི་བར་དུ་ལ་ཡོང་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདིའི་སྐབས་འདི་ལ་རྣམ་པ་ཚོ་གི་དུས་ཐོག་དཔེར་ན་ཟ་ཁུ་གཅིན་སྙི། ཁྲག་ལ་ཞག་རྩི། ཌའི་བི་ཊིས། ཁོ་ལེ་སི་ཊོལ། ཨ་ནི་པི་རི་མེ་ནོ་པོ་སི། མེ་ནོ་པོ་སི་ལ་སོགས་པ་དེ་ཚོའི་ན་ཚ་མང་པོ་ཅིག་ལ་དུས་ཐོག་བོད་སྨན་མཆོད་པ་ཡིན་ན་ཨ་ནི་སིང་དྲག་འགྲོ་གི་རེད། གནས་སྐབས་ཅིག་ཁྱེད་རང་ཚོ་གི་ཟ་སྟངས་བཏུང་སྟངས་ནས་ཀོ་ཐག་མ་གློད་པ་ཡིན་ན་གནས་སྐབས་ཅིག་ན་ཚ་དེ་སིང་དྲག་འགྲོ་གི་རེད། ཕྱི་ལུགས་ཀྱི་སྨན་ནང་བཞིན་མི་ཚེ་ཁོ་རང་ཟ་དགོས་ཡ་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ན་ཚ་འདི་འདྲའི་གི་སྐབས་ལ་ཡིན་གཅིག་མིན་གཅིག་རབ་ལ་བྱུང་པ་ཡིན་ན་ང་རང་ཚོ་བོད་པའི་སྨན་པ་གནད་ལ་འཁེལ་བ་ཅིག་བཏོན་ནས་ཨ་ནི་འབྲེལ་བ་ཞིག་གནང་ཐུབ་པ་ཡིན་ན་རྣམ་པ་ཚོ་ལ་ཁེ་ཕན་ཡོད་རེད། བོད་ཀྱི་གསོ་བ་རིག་པའི་ཆེད་སྦྱོང་ལ་ཕན་གྱི་རེད། ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་སྨན་འདི་ལ་ཡིད་ཆེས་དང་ངེས་པ་སྐྱེ་ཐུབ་ཀྱི་རེད། བོད་སྨན་འདི་རིམ་པས་རིམ་པས་ཨ་ནི་རྒྱལ་ནང་དང་རྒྱལ་སྤྱི་ལ་ཁྱབ་འགྲོ་གི་རེད། ད་ལྟ་ཁྱབ་དང་ཁྱབ་བཞིན་པ་རེད། དེ་འདྲ་སོང་ཙང་འདི་ལ་ནུས་པ་སྤུངས་ཡག་དེ་ང་ཚོ་དང་པོ་བོད་པ་རང་གིས་སྤུངས་དགོས་ཀྱི་རེད། རེད་བ། འོ་འདི་རེད། དེ་འདྲ་སོང་ཙང་དེ་རིང་ངས་འདི་ནས་མར་གོ་རྟོགས་སྤེལ་ཡག་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་གི་ཕན་ཐོགས་འདུག་བསམ་པ་ཡིན་ན་གང་མང་མང་རྣམ་པ་ཚོ་གྲོགས་པོ་གྲོགས་མོ་ཚོ་ལ་སྤེལ་རོགས་གནང་། དུས་རྟག་ཏུ་རྣམ་པ་ཚོ་རྒྱབ་སྐྱོར་གནང་བ་འདི་ལ་ཐུགས་རྗེ་ཆེ། ཨ་ནི་འདི་ནས་མར་ད་རིམ་པས་ཨ་ནི་ངས་ན་ཚ་15འདི་དག་གི་ཨ་ནི་ཅིག་སྨན་བཅོས་བརྒྱུད་རིམ་དང་ཟ་སྟངས་བཏུང་སྟངས་ཀྱི་ཨ་ནི་དོ་སྣང་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་རྣམ་པ་ཚོ་ལ་ཕུལ་གྱི་ཡིན། ཨ་ནི་རྣམ་པ་ཚོ་ཡང་ནང་ལོགས་ལ་ཨ་ནི་ཅིག་རྒྱ་གར་དང་ཕྱི་རྒྱལ་ལ་བཞུགས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་བོད་སྨན་ད་ཅིག་རྒྱུན་རིང་པོ་བཞུགས་ཟེར་ནས་མ་ཕན་པའི་དཀའ་ངལ་བྱུང་སོང་ན་ང་ལ་འབྲེལ་བ་གནང་ནས་འགྲིག་གི་རེད། ཡང་ཕྱི་རྒྱལ་ལ་བཞུགས་བསྡད་མཁན་ཚོ་ལ་ཨ་ནི་ཅིག་བོད་སྨན་མངགས་ས་དང་དེ་འདྲ་མེད་པ་ཡིན་ན་ང་ལ་ཐད་ཀར་འབྲེལ་བ་གནང་ན་ཞིག་གི་འགྲིག་གི་རེད། ངའི་ཁ་པར་ཨང་གྲངས་འདི་ཡིན། ཨ་ནི་རྣམ་པ་ཚོས་ང་ལ་ཝ་ཙབ་བརྒྱུད་ནས་གནང་ནས་འགྲིག་གི་རེད། ངོ་དེབ་བརྒྱུད་ནས་གནང་ནས་འགྲིག་གི་རེད་ཞུ་ཡ་ཡིན། ཨ་ནི་ཡང་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།